རྒྱལ་སྤྱིའི་བོད་དོན་ལས་ཁུངས་ཁག་གི་ལས་བྱེད་ཚེ་ཤིང་ལགས་ནས་བཙན་བྱོལ་ནང་དུ་མཐོ་རིམ་མི་སྣ་དང་མཉམ་འབྲེལ་གྱི་གལ་གནད་སྐོར་གསུང་བཤད་སྐར་མ་2་རིང་གནང་རོགས་གནང་། We'd now like to invite Ms. Tenzin Khandro La, Advocate for Tibet and Outreach and Engagement Officer for the International Campaign for Tibet, ICT, to share a few words. བཀྲ་ཤིས་བདེ་ལེགས། My name is Tenzin Khandro and I serve the International Campaign for Tibet. So on behalf of the International Campaign for Tibet, I'm honored to join you here in Queens for the Sakya Tsechen Wei co-naming ceremony in the presence of His Holiness Kyabgon Gongma Trinjin Rinpoche, His Holiness the 42nd Sakya Trizin Ratna Vajra Rinpoche, His Eminence Dungse Akasha Vajra Rinpoche, Her Eminence Jizuma Kunga Chile Palter La, and Her Eminence Gyalwang Kusho La, as well as Council Member Julie Won and Congresswoman Grace Meng. My colleagues and I would like to extend our sincere thanks to Council Member Julie Won and her office for their continued leadership and collaboration and for consistently standing alongside the Tibetan community. Just last year, she introduced a bill recognizing Losar, Tibetan New Year, as an official holiday by suspending alternate side parking for more than 60,000 New Yorkers. The passage of this bill was not only a legislative feat, but a powerful acknowledgement that the Tibetan culture and identity have a home in the city. We'd also like to recognize the Sakya Tsechen Tshokpa for more than 25 years of dedicated service and for cultivating meaningful connections between our community and the larger Buddhist world. On a personal level, my late father, Sakya Pandit Tshering, was born in Sakya, Tibet. After immigrating to New York in the early 90s, he was one of the association's earliest board members. Throughout my father's years of service, I grew up witnessing the tireless efforts by all of its members to preserve, practice, and promote the rich Sakya traditions. At a time when Tibetans inside Tibet are confronting increased censorship and repression through draconian policies like the new ethnic unity law, moments like today carry deep meaning. Tibetans in exile continue to play an important role in preserving and promoting Tibetan heritage while also enriching the diverse communities they now call home, such as New York City. So this is more than just a street sign. It's a recognition of history and reflects the journey of Tibetans like my father, who came to this country carrying their language, faith, and hopes for the future generations. So once again, it's truly a great honor to be here and celebrate the co-naming of the Sakya Tsechen Wei Street. Thank you. Thank you, Councilwoman Grace Meng. Now we would like to invite former Vice President Ngawang Dargyal la to share a few words on the history, vision, and significance of Sakya Tsechen Association and its importance to our community. Ngawang Dargyal la. ཧ་ལོ། ད་སྤྱིར་བཏང་ང་ད་ལྟ་སྐད་ཆ་ཡག་པོ་བཤད་ཤེས་མཁན་དང་དེ་འདྲའི་ཅིག་སློབ་སྦྱོང་ཆེན་པོ་འདྲ་བོ་དང་ཉམས་མྱོང་ཕུན་སུམ་ཚོགས་པ་འདྲ་བོ་དེ་འདྲ་གང་ཡང་མེད། ད་ང་རང་གི་ལས་དང་སྨོན་ལམ་གྱི་དེ་འདྲའི་ཅིག་ལ་བརྟེན་བྱས་ནས་དྲིན་ཅན་གྱི་རྩ་བའི་བླ་མ་མེ་ཏོག་གང་ལ་བབས་པའི་ལྷག་དཀར། མ་ཚད་པའི་ད་ལམ་དང་འབྲས་བུ་ལམ་འབྲས་ས་སྐྱ་པའི་གི་ཆོས་བརྒྱུད་ཐོག་ནས་ད་ནི་མང་པོ་ཅིག་དབང་ལུང་མན་ངག་དེ་འདྲ་ཐོབ་པ་དང་། ང་རང་གི་དགེ་བའི་བཤེས་གཉེན་རྣམས་ཀྱིས་དེ་ཚོ་འདོན་དགོས་རེད་གསུངས་ནས་བཀའ་གནང་། ཨ་མི་རི་ཀ་བྲེལ་བ་འཚུབ་འཚུབ་ཀྱི་ནང་ལ་དེ་ཚོ་འདོན་པ་ལ་བརྟེན་བྱས་ནས། རྗེས་སུ་ཨུ་བར་བཏང་ཡག་གི་ལས་ཀ་སླེབས་ཡོང་དུས་པེ་ཤ་བཟོ་ན་དགའ་ས་རེད། ཁ་འདོན་བྱས་ན་དགའ་ས་རེད་བསམ་ཡག་ཚོར་བ་མང་པོ་བྱུང་མྱོང་། དེ་ནས་དེ་འདྲའི་ཚོར་བའི་སྐབས་དེ་ལ། བསམ་བློ་མང་པོ་ཞིག་བཏང་ཡོང་དུས། ཁ་འདོན་དེ་བྱས་ན་དགའ་ས་རེད་བསམ་བསམ་ཅིག་ཚོར་བ་ཅིག་སླེབས་བྱུང་། དེ་ཡང་ང་རང་གི་དགེ་བའི་བཤེས་གཉེན་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་ལུང་རིགས་སེང་གེ་ཁོང་རྣམ་པ་གི་མདུན་ནས་དཔེ་ཆ་ཏོག་ཙམ་གོ་བ་ལེན་ཡག་གི་གོ་སྐབས་བྱུང་བ་ལ་བརྟེན་ནས་གོ་བ་འདྲ་ཅིག་སླེབས་སོང་། ད་ད་ལྟ་ངེད་ཀྱིས་སྐར་མ་2་སོང་ནས་དུས་ཚོད་མ་ཤི་གནང་གི་མེད་དུས་སྒང་ནས་དངོས་གནས་བྱས་ན། ཆེ་མཐོང་གི་ཐོག་ནས་རྩ་བའི་བླ་མ་མཚན་དང་ཁོང་རྣམ་པ་ཚང་མ་གིས་ཅིག་ཞུ་དགོས་པའི་འགྲོ་སྟངས་ཅིག་རེད་བསྡད་ཀྱི་ཡོད་རེད་དེ། སྐར་མ་2་ལ་འདང་གི་མི་འདུག་བ། དེའི་ཕྱིར་ནས་ངས་ཁ་ཐུག་མར་ཞུ་གི་ཡོད། ས་སྐྱ་བརྩེ་ཆེན་ཝེ་ཟེར་ཡ་དེ། ང་རང་ཐོག་མར་ཨ་རི་ལ་སླེབས་ཡོང་དུས། རྒྱ་མི་དང་ལུང་པ་མང་པོ་ཅིག་གི་ལོ་གསར་དང་དེ་འདྲའི་ཅིག་མཐོང་ཡ་ཡོད་པ་དང་། བོད་པ་ཁ་ཅིག་གང་ཡང་སྟོན་ཡ་མེད་ཀྱོག་ཨའི་ཌི་ལྟ་བུ་ཅིག་ལ་ཡིན་ན་ཡང་Republic of China་ཟེར་བསྟན་བསྡད་ཀྱི་འདུག་སེམས་པ་ཕངས་པོ་ཞེ་པོ་ཅིག་ང་ཚོ་བོད་པ་ཅིག་རེད་གི་ཡོད་རེད། ད་དེའི་ཕྱོགས་གཅིག་ཞེན་ཁོག་དང་ཁ་ཕོ་རིག་གི་མ་རེད། གང་ཡིན་ཟེར་ན་དོན་དག་དེ་བདེ་བ་དང་སྡུག་བསྔལ་གཅིག་གི་སྐད་ཆ་རེད། ཐོབ་ཐང་དེ་བདེ་བའི་གི་དོན་དུ་ལ་བརྩོན་དགོས་ཡ་དང་དེ་འདྲས་ཀྱི་རེད་མ་གཏོགས་ཀྱི་ཐོབ་ཐང་དེང་སང་ལམ་ལོག་པ་ཅིག་ལ་འགྲོ་ནས་སྡུག་བསྔལ་གྱི་དོན་ལ་བརྩོན་བསྡད་ཀྱི་འདུག་བ། མང་པོ་ཅིག་ཨ་མེ་རི་ཀ་ནང་ལ་དམིགས་བསལ་གྱི་ད་འགྲོ་གི་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་ཀྱི་ཡིད་སྐྱོ་དགོས་བ། ང་རང་ཚོ་ལ་ཡོད་བསྡད་པའི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་རྒྱུ་ཅ་ལག་ཟུར་ཚང་མ་ཟུར་གཅིག་ལ་བཞག་རྩ་བའི་བླ་མ་ཁོང་དང་རྣམ་པ་ལྟ་བུ་ཟུར་གཅིག་ལ་བཞག་ན། དེ་འདྲས་ཀྱི་ང་ཚོ་ལ་ནོར་བུ་རིན་པོ་ཆེ་ཡོད་རེད་བ། ཡིན་ན་ང་ཚོ་གི་དབང་ཞུ་གི་འདུག་ལུང་ཞུ་གི་འདུག་གནང་བཞིན་པའི་ཁ་འདོན་སྔགས་འདོན་གྱི་མ་ཎི་དྲི་མ། དེའི་ལམ་དེ་ལ་ང་ཚོ་འགྲོ་གི་མི་འདུག་དེ་ཡིན་དུས་ག་ནས། Tibet, Tibet, oh, oh. Tibet Way ཟེར་ཡ་དེ་བོད་རེད། བོད་ཀྱི་བདེན་མཐའ་གི་ལམ་དེ་ག་ཚད་བར་དུ་ཡིན་མེད་ད་ཧ་ལོ་ཧ་གོ་གི་མི་འདུག་སོ། ཧ་ལོ། ཡིན་ན་ཡང་ང་རང་ཚོ་དྲིན་ཅན་རྩ་བའི་བླ་མ་རྣམས་ཀྱིས་ལམ་བསྟན་བཞག་པའི་དམ་པའི་ཆོས་ཅིག་ཡོད་རེད་བ། དེའི་ལམ་དེ་ལ་ང་རང་ཚོ་འགྲོ་ན་འགྲོ་ཆོག་པ་ཅིག་100%་དེ་ང་རང་གི་ཚོད་དཔག་མཐོན་པོ་སྒང་ནས་ཞུ་ཐུབ་ཀྱི་འདུག་ད་ལྟའི་ཆ་ལ་ང་རང་གི་ཁ་འདོན་འདོན་ཡ་དེ་དང་པེ་ཤག་གཉིས་བྱེད་ཡོང་དུས་ག་ནས་ཁ་འདོན་དེ་མ་འདོན་ན་སྤྲོ་བ་སྐྱེ་གི་མི་འདུག་ཉི་མ་གཅིག་གི་ལས་ཀ་གཅིག་གལ་ཆེ་ཤོས་དེ་མ་འགྲིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་དེ་ནི་ཁོང་རྣམ་པ་གི་གཙོ་བོ་ལམ་བསྟན་བཞག་པ་དེའི་སྒང་ལ་ང་ཚོ་འགྲོ་བ་ཡིན་ན། དེ་ནི་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཚེ་འདི་ལ་དེ་ག་རང་རེད་འདུག་སྐྱེ་བ་ཕྱི་མ་ལ་ཡང་ད་ང་ཚོ་ཡིན་ཟེར་གི་རེད། སྐྱེ་བ་ཕྱི་མ་དེ་ལ་ག་འདྲས་ཅིག་འགྲོ་གི་ཡོད་མེད་དེ་ལབ་ཐུབ་མི་འདུག་ང་རང་ཤེས་བྱ་མེད་པ་ལ་བརྟེན་ནས་ཚེ་འདི་ལ་ཏན་ཏན་གྱི་མི་གཅིག་གིས་ཧ་ལོ་མི་གཅིག་གིས་ཡིན་ན་གོ་གནས་ཆེན་པོ་ཅིག་སྤྲད་ཀྱི་འདུག་2009་པའི་ལོ་ལ་ཁོང་རྣམ་པ་གིས་བཀའ་སློབ། ཧ་ལོ། ཧ་ལོ་ཧ་ལོ། བཀའ་སློབ་ལམ་སྟོན་གྱི་འོག་ནས་ང་རང་གིས་གང་གཟབ་གཟབ་འདྲ་ཅིག་བྱས་པ་ཡིན། སྤྱིར་བཏང་སྤྱོད་པ་ངན་པ་འདྲ་ཅིག་ཁོང་རྣམ་ཧ་ལོ། བཀའ་སློབ་ཀྱི་ལམ་སྟོན་གྱི་དེ་ལ་གཟབ་གཟབ་བྱས་པ་ཡིན། གཟབ་གཟབ་བྱས་པ་ལ་བརྟེན་ནས། Columbia University གི་སི་ཊར་བག་ལ་ཀོ། ཀོ་ཧྥི་འཐུང་བསྡད་པའི་སྐབས་དེ་ལ་པོ་རོ་ཧྥེ་སར་གཅིག་གིས་ཁྱེད་རང་གིས་མ་སི་ཊར་གྷེ་ཇུ་ཨེ་ཤན་ཚོ་ལ་བཀའ་སློབ་ཅིག་གནང་ན་ཡག་པོ་འདུག་གསུངས་སོང་། ང་དེ་འདྲའི་ཉམས་མྱོང་གང་ཡང་ཡོད་མ་རེད། ཁྱོད་རང་བྱེད་ཐུབ་ཀྱི་རེད་ཟེར་གྱི་འདུག་ཁོ་རང་ཚོ་གི་ཚོད་དཔག་མཐོན་པོ་ནས་བྱེད་ཀྱི་འདུག་མ་ཚད་པའི་མོ་ཊ་བཏང་སོང་། ང་འགྲོ་ཡིན། ང་རང་གི་མི་ཚེ་གི་ཉམས་མྱོང་དེ་སྤྱིར་བཏང་ངེད་ཀྱི་སངས་རྒྱས་ཀྱི། ཧ་ལོ། རེད། ད་ལྟ་དེ། ད་མ་སི་ཊར་ཁོ་རང་ཚོ་གི་པོ་རོ་ཧྥེ་སར་ཟེར་དགོས་པ་ད་ལྟ་རང་པོ་རོ་ཧྥེ་སར་རེད། ཨ་ནི་ཁྱོད་རང་གིས་བཤད་ཐུབ་ཀྱི་རེད་ཟེར་གྱི་འདུག་ད་དེ་བྱིན་རླབས་དེ་རྩ་བའི་བླ་མ་ཁོང་རྣམ་པ་ལ་ཉག་གཅིག་ལ་བརྟེན་ནས་ངེད་ཀྱི་ཚིག་བཟང་པོ་རེ་གཉིས་རེ་བཤད་པ་ལ་བརྟེན་ནས་ང་ལ་དེ་འདྲའི་གི་གོ་སྐབས་བྱུང་སོང་། དེ་ཡིན་དུས་ག་ནས་ང་རང་ཚོ་ཚང་མ་ལ་སྡིངས་ཆ་ཅིག་དགོས་དྲན་གྱི་ཡོད་རེད། ཡག་པོ་ཅིག་མཐོན་པོ་ཅིག་སླེབས་དགོས་དྲན་གྱི་ཡོད་རེད། ད་ང་མཐོན་པོ་སླེབས་ཟེར་གྱི་མེད། ད་ཡང་མི་གི་གུས་ཞབས་བྱེད་སྟངས་སྐད་ཆ་བཤད་ཀྱི་ཡོད་པ། དེ་ང་ཚོ་གི་བསམ་བློ་བཏང་དགོས་ཡ་དེ་ཆོས་གསུངས་བཞག་པ་དེ་སྐད་ཆ་བཤད་སྟངས་ཡིན་ན་འདྲ། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་འདྲས་ཀྱི་བྱས་པ་ན་མི་གི་དེ་ནི་གོ་སྐབས་དེ་འདྲས་རག་གི་འདུག་དེ་ཡིན་དུས་ད་ལྟ་ང་ད་ལོ་56་རེད། ད་ཞེ་པོ་ཅིག་ཆགས་ཡོང་ཡ་ཡོད་མ་རེད་དེ། ད་ལྟ་དཔེ་དེ་ལ་ཚེ་དབྱངས་ལགས་རེད། དེ་ཇུ་ལི་ཝང་གི་དེ་སྐལ་བཟང་དབྱངས་མཚོ་ལགས་རེད། ཁོང་རྣམ་པ་ཚོ་དགུང་ལོ་ཆུང་ཆུང་བྱས། ད་ལྟ་དགུང་ལོ་ཆུང་ཆུང་མང་པོ་ཅིག་དེ་ལ་ཕེབས་བསྡད་ཤག་དཔེ་མ་སྲིད་དགའ་བོ་བྱུང་། དེ་ནས་ཁེ་ན་ཌ་དང་དེ་ཚོ་ནས་དངོས་གནས་ང་རང་ཚོ་བོད་ཕྲུག་ཚོ་སློབ་སྦྱོང་ཡོང་གི་འདུག་ང་ཚོའི་བོད་པ་ཚོ་གི་ང་རང་ཚོ་གི་མི་ལ་དེ་འདྲའི་ཚོ་ལ་རྒྱབ་སྐྱོར་ཅིག་གནང་བ་ཡིན་ན། ཏན་ཏན་གྱི་ང་རང་ཚོ་གི་ཅིག་དོན་དག་ཆེན་པོ་ཅིག་ཆོད་ཐུབ་ས་རེད། དེ་མ་གཏོགས་ཀྱི་ད་ཅིག་ཁ་ཕོ་རིགས་དང་། དེ་འདྲའི་ཅིག་སྒང་ལ་འགྲོ་བསྡད་ན་གང་ཡང་ཆགས་ས་མ་རེད། དེ་ཡིན་དུས་ས་སྐྱ་བརྩེ་ཆེན་ཝེ་ཟེར་ཡ་དེ་ཐུགས་བརྩེ་བ་ཆེན་པོའི་ལམ། ད་དེ་ལོ་རྒྱུས་རྙིང་པ་ཏོག་ཙམ་ཅིག་ཞུ་བཅུག་ན། འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ་གིས་བོད་སྔོན་མ་རང་བཙན་ཤོར་སོང་བའི་སྐབས་དེ་ལ། དེ་ང་རང་ཚོ་དཔལ་ལྡན་ས་སྐྱ་པའི་རྩོད་པ་དང་འཛིང་བ་གང་ཡང་མེད་པའི་ཐོག་ནས་རང་བཙན་ལེན་པ་རེད་བ། ཡ་རབས་སྤྱོད་བཟང་དེ་ག་རང་གི་ཐོག་ནས་ང་ཚོ་བོད་རང་བཙན་ཐོབ་པ་རེད་བ། ས་སྐྱ་པ་གི་སྤོབས་པ་ཆེ་ཤོས་གཅིག་དེ་རེད། ཡིན་ནའང་དེང་སང་གི་དུས་ཚོད་ལ་མི་མང་པོ་ཅིག་གིས་དེ་དྲན་པ་བརྗེད་འགྲོ་གི་འདུག་བ། རང་བཙན་ལེན་རྒྱུ་བསྡད་དུ་ཡོད་རེད་བ། ས་སྐྱ་པ་གིས་དེའི་སྐབས་ལ་ག་འདྲས་གནང་ཡོད་མེད་དེ། ཐུགས་བརྩེ་བ་ག་འདྲས་ཅན་བྱས་ཡོད་དེ། དེ་ནི་གོང་མ་རིན་པོ་ཆེ་ལྟ་བུ་ཅིག་ལ་མཚོན་ན། ཁྱོད་རང་ཚོ་གི་སྐྱོན་ཅིག་སྟོན་ཤོག་ཟེར་ཏེ་སྟོན་ཡ་མེད་བསྡད་པ་ཅིག་དེ་འདྲས་ཅིག་གི་བླ་མ་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཚོ་དེ། ང་ཚོ་གི་སེམས་ནང་ལ་ཉི་མ་རྟག་པ་ཉི་མ་གཅིག་གི་ཆུ་ཚོད་24་ནང་ནས་གཉིད་ཁུག་བསྡད་དུས་དྲན་གྱི་མ་རེད་མ་གཏོགས་ཀྱི་གཉིད་སད་པའི་སྐབས་དེ་ལ་དེ་དྲན་ཡ་གི་ཆེད་དུ་ལ་སྐྱབས་འགྲོ་འདོན་གྱི་ཡོད་རེད་བ། དེ་ཚོ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་དེ་ནི་ང་ཚོ་གི་དེ་ཚོ་དེ་ཐུགས་ལ་བཞག་རོགས་བྱེད། རྩོད་པ་དང་འཛིང་བ་དེ་ཚོ་གི་གང་ཡང་རག་གི་མ་རེད། དེ་ནི་བླ་མ་གི་ཐུགས་བརྩེ་བ་ཆེན་པོའི་ལམ་ས་སྐྱ་པ་གི། འཇམ་མགོན་ས་སྐྱ་པཎྜི་ཏ་གིས་དེ་གསུངས་ཡོད་རེད་བ། བདག་ནི་སངས་རྒྱས་བསྟན་པ་ལ་མི་ཕྱེད་པ་ནི་དད་པ་ཆེ། འོན་ཀྱང་སངས་རྒྱས་བསྟན་པ་ལ་འཁྲུལ་པ་གྱུར་ལ་བདག་མ་དད་གསུངས་ཏེ། སངས་རྒྱས་བསྟན་པ་གསུངས་འདུག་མ་གཏོགས་ཀྱི་ས་སྐྱ་པའི་བསྟན་པ་ཟེར་གསུངས་ཡོད་མ་རེད། དེ་ཡིན་དུས་ཆོས་ལུགས་ཕན་ཚུན་ཡིན་ན་ཡང་ང་ས་སྐྱ་རྙིང་མ་དགེ་ལུགས་ཟེར་ཡ་དེ་ཚང་མ་ཡོད་དོ་ཅོག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་འབད་ངེས་རེད་མ་གཏོགས་ཀྱི་གཞན་པ་གང་ཡང་མ་རེད་བ། དེ་མ་ཚད་པའི་བརྟུལ་ཞུགས་ཙམ་ལ་དགེ་སྡིག་མེད། དགེ་སྡིག་དེ་གང་ཟག་ལ་རག་ལས་ཡིན་ཟེར་དུས་ང་ཚོ་གི་སྤྱོད་ལམ་ལ་རག་ལས་ཀྱི་རེད་མ་གཏོགས་ཀྱི་དུག་ལོག་གོན་རྒྱུ་དང་འདྲ་ཆགས་པོ་བཟོ་བསྡད་ཡ་དེ། ཨར་ཊིསི་ཚང་མ་གིས་བྱེད་ཐུབ་ཀྱི་རེད་བ། དེ་ཚོ་དེ་ང་ཚོ་ཆགས་མ་ཤེས། གཙོ་བོ་དེ་སེམས་ནང་ལོགས་ལ་དེ་རིན་པོ་ཆེ་གི་དགོངས་པ་དེ་ག་རང་རེད། ཁྲི་འཛིན་རིན་པོ་ཆེ་ཁོང་རྣམ་པ་རེད། དངོས་གནས་དྲང་གནས་ཀྱི་ང་ཚོ་ས་སྐྱ་པ་གི་སྤོབས་པ་དེ་ལ་ཀོ་པི་པེ་སི་རྐྱང་རྐྱང་རེད། ཀོ་པི་པེ་སི། ཚིག་ནོར་བ་ཡོད་མ་རེད་ད། copy and paste། ཡིད་ཆེས་ཆེན་པོ་དེ་ནས་ཞུ་གི་ཡོད། དེ་ཡིན་དུས་དེ་ནས་དེ་འདྲས་ཅིག་ཞུ་འདོད་བྱུང་སོང་། དེ་ནས་དུས་ཚོད་དེ་དཀའ་བ་དེ་ལ་དགོངས་དག་ཐུགས་བརྟན། ཨ་ནི་ཇུ་ལི་ཝན་མོ་རང་ཧང་སང་ཡ་གི་ང་ཚོ་ལ་རྒྱབ་སྐྱོར་ནིའུ་ཡར་དང་ཊི་བེཊ་ཝེ་དང་ས་སྐྱ་བརྩེ་ཆེན་ཝེ་མོ་རང་རང་གིས་ང་ལ་ལོ་ཁ་ཤས་ཀྱི་སྔོན་ལ་ས་སྐྱ་བརྩེ་ཆེན་ཚོགས་པ་དེ་ངོ་སྤྲོད་ཞུས་ནས་ང་ལ་ཁས་ལེན་བྱས་པ་རེད། བྱས་པ་ནང་བཞིན་གྱི། She promised me and she did. We are so proud to give a big hand to Julie Won. དེ་ག་ནང་བཞིན་ཚེ་དབྱངས་ལགས་མོ་རང་ལ། ག་འདྲས་ཀྱི་ཐོག་ནས་རོགས་པ་ཞུ་ན་བི་ཟི་འདི་འདྲས་རེད་དེ། ཡིན་ན་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་གནང་གི་འདུག་ཁྱེད་རྣམ་པ་ཕྱག་ཚ་བོ་ཞིག་བརྡབ་གནང་རོགས། ཨ་ནི་ད་དེ་ལ་མཐའ་མ་དེ་ལ་སྐལ་བཟང་དབྱངས་མཚོ་ལགས། སྐལ་བཟང་དབྱངས་མཚོ་ལགས་མོ་རང་གསར་པ་འདྲ་བོ་བྱས། ད་ཁ་སང་དང་པོ་ཐུག་དུས་དཔེ་ནར་བ་སི་ཡོད་རེད། ད་ད་ལྟ་ཡག་པོ་ཞེ་པོ་ཆགས་འདུག་ཨ། དེ་ཡིན་དུས་དངོས་གནས་དགའ་བོ་བྱུང་། དེ་ཡིན་དུས་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་འདུག་ད་གོམས་གཤིས་དེ་ཡོད་རེད་བ། དེ་ཡིན་དུས་ proud of you. ཐུགས་རྗེ་ཆེ་གནང་། ཚང་མ་ལ་ཐུགས་རྗེ་ཆེ་གནང་། ངག་དབང་དར་རྒྱས་ལགས་ཐུགས་རྗེ་གནང་། དེ་རྗེས་ལ་ཡང་ཇུ་ལི་ཝན་ནས་གསུང་བཤད་གནང་ཡ་རེད་ཤག Julie Won. I'm currently your city council member. I have the privilege of representing Woodside, Sunnyside, Long Island City, and Astoria. And together today, we are here to celebrate the 25th anniversary of Sa Kya Sechen Association and also the historic co-naming right here to name it in New York City forever in history, Sa Kya Sechen Way, right here in Woodside. This street co-naming will allow every single New Yorker that walk down the street, that drive by the street, to remember and honor Tibetan history and preserve the language and to know and to spark curiosity of who was Sa Kya Sechen and what can they learn about Tibetan history. And as you've heard, we have been able to make history together. Thank you to all of the team members like Kaysan Yanso. Woo! And of course, our OG staff member, Seyang La as well. And I also saw Pema La right here as well. All of these Tibetan Americans who have served in the government have paved the way for us to make you an integral part of our history. Together, we now also have Losar recognized in the city of New York as an official holiday. It was the first ever Buddhist holiday recognized by the city, and all of this would not be possible if it was not for other Asian American leaders who came before me. The first Asian American woman elected to Congress, Grace Meng. From all of the leaders and mentorship, it has been possible for all of us to grow in government and to grow in representation and empower. And right here where we're standing, it was founded in 2000. The association has been a pillar and support for the Tibetan community, preserving the language, culture, history, and spiritual traditions, helping generations of Tibetan families build their lives here as immigrants in this city. And through your cultural programs, Tibetan language classes, youth mentorship, spiritual guidance, and community advocacy, the association has created a home away from home for so many immigrants. I'm honored to be here in his presence, particularly His Holiness Khapung Gongma Trichen Rinpoche, as well as Ratna Vajra Rinpoche, and their spiritual leadership, along with His Holiness and guidance, have guided generations across our world to live in peace, and it is truly a privilege to celebrate this historic moment to honor His Holiness and the enduring legacy of the Sakya tradition. I'm also blessed to be in the presence of His Holiness, the 42nd Sakya Trizin Trichen Ratan Vajra Rinpoche and the Sakya family. I also want to recognize the president of Sakya Tsechen Association, Sonam Gyaltsen, along with Nawang Dargay, as well as the community leaders, organizers, advocates, and volunteers who worked tirelessly to make this street co-naming possible. Alongside the Tibetan and Himalayan community, we passed that law to make Tibetan Losar the first ever holiday. And we've also worked closely with you to advocate for so many moments to celebrate Tibetan history right here in our city. So, without further ado, we look forward to standing with you right here to unveil that street co-naming, officially naming this street Sakya Trichen Way in honor of His Holiness Gyalbong Gongma Trichen Rinpoche and his lasting spiritual and cultural contributions to the Tibetan community. So again, this street naming is more than just a name, it is more than just a sign. This is a lasting historic declaration that the Tibetan community belongs here. Your history and your contributions are part of the foundation of this city, as well as your diaspora in this world, and may future generations growing up here see that they are valued and that they are always going to belong here, and that this will be a home away from home. So thank you. Your community deserves to be protected, recognized, and uplifted. So let's go and unveil the street co-naming. Thank you so much. Okay, if His Holiness can come join us, we're gonna go and unveil the street co-naming. དེ་མཚམས་ལ་ཡང་ང་ཚོ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་ཇུ་ལི་ཝང་ནས་ལོ་རྒྱུས་རང་བཞིན་ལྡན་པའི་ཨ་ནི་ས་སྐྱ་བརྩེ་ཆེན་ལམ་དབུ་འབྱེད་གནང་རྒྱུ། Okay, hold, but don't, here, come stand before me. Okay. Let me try this. Okay, everybody ready? Yes. Okay, we're gonna hold and walk back. Three, two, one. Thank you for coming. ལོང་ག་ཕར་ཚུར་ལོང་ག། Thank you. Thank you. Thank you so much. Thank you. ང་རང་ཚོ་ལ་ཆ་བཞག་ན་དུས་ཚོད་བཟང་པོ་ཞེ་དྲག་རེད། དམིགས་བསལ་ད་ལན་ང་ཚོ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་གི་ཚོགས་པ་ལ་ཆ་བཞག་ན་ཧ་ཅང་སྤོབས་པ་ཡོད་པའི་དགའ་འོས་པའི་གི་ཉི་མ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ཚོགས་མགོན་དུ་ཨ་ནི་རང་ཅག་ཐམས་ཅད་ཀྱི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་ཐོག་ལ། ཨ་ནི་ཉི་མ་གསུམ་གྱི་མཛད་རིམ་དེ་རིང་ཉི་མ་མཐའ་མ་དེ་འདུག་ཆགས་བསྡད་ཀྱི་ཡོད། ཨ་ནི་བརྩེ་ཆེན་ཚོགས་པའི་གི་ངོས་ནས་ད་ད་ལྟ་ཐུགས་རྗེ་ལེགས་འབུལ་གྱི་འདུག་གཏམ་བཤད་འགྲོ་བཞིན་བྱེད་དགོས་ཀྱི་རིམ་པ་དེ་ལ་སླེབས་བསྡད་ཡོད་དུས། ཨ་ནི་ད་དེ་རིང་གི་མཛད་རིམ་དེ་བརྩེ་ཆེན་ཚོགས་པ་གི་ལམ་འགག་ས་སྐྱ་བརྩེ་ཆེན་ཝེ་ཟེར་ནས་འདི་གི་དབུ་འབྱེད་ཀྱི་མཛད་སྒོ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་དམིགས་བསལ་ད་རྒྱབ་སྐྱོར་གནང་མཁན་ང་རང་ཚོ་ཝུཌ་སའིཌ་གི་སི་ཊི་ཀོན་སིལ་མེམ་བར་ཨོ་ཕིས། ཨ་ནི་ཇུ་ལི་ཡོང་ཨོ་ཕིས་དང་། ཨ་ནི་ང་རང་ཚོ་ཚོགས་པའི་ཐོག་ནས་ད་ལྟ་ང་རང་ཚོའི་སྐབས་གོང་མའི་གི་ཚོགས་ཟུར་ངག་དབང་དར་རྒྱས་ཁོང་རྣམ་པ་གི་ བཀའ་དྲིན་ཉག་གཅིག་ལ་བརྟེན་ནས་གྲུབ་བཞག་པ་ཞིག་དང་། ང་ཚོ་ཚོགས་པའི་ངོས་ནས་ཁོ་རང་ལ་འབོད་སྐུལ་ཞུ་བ་གཞིར་བཟུང་གིས་ཁོ་རང་གིས་འགན་འཁུར་ནས་ད་ལྟ་བར་ལ་རྒྱབ་སྐྱོར་ཧ་ཅང་ཡག་པོ་གནང་བའི་གྲུབ་འབྲས་དེ་དེ་རིང་འདུག་བྱུང་བ་རེད། ཨ་ནི་འདི་བྱུང་བ་དེ་ཡང་ང་རང་ཚོ་གི་དྲིན་ཅན་རྩ་བའི་བླ་མ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། འདི་ཡིན་དུས་ཇུ་ལེན་ཨོ་ཕིས་ཀྱི་ཚོགས་མི་རྣམ་པ་དང་། དམིགས་བསལ་སྐལ་བཟང་ལགས། ཨ་ནི་ད་ག་ནང་བཞིན་ང་ཚོ་སྐབས་གོང་མའི་གི་ཚོགས་གཞོན་ངག་དབང་དར་རྒྱས་ལགས་སྙིང་ཐག་པ་ནས་བརྩེ་ཆེན་ཚོགས་པ་གི་ཚབ་ཞུས་ནས་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་ད་ལྟ་ད་དེ་ང་ཚོ་དབྱིན་ཇི་གི་སྐུ་མགྲོན་དམིགས་བསལ་མེད་དུས་དབྱིན་ཇི་ཐོག་ནས་ཞུ་མ་དགོས་ཅིག་ཡང་ངས་དབྱིན་ཇི་དེ་དཔེ་ཡག་པོ་ཡོད་དུས་ཡང་ཁྱད་མཚར་འགྲོ་ཞིག་འདུག་ཨ་ནི་འདི་ཡིན་དུས་ག་རེ་ཟ། ད་ལྟ་ད་ཚང་མ་ང་ཚོ་དེ་ཚོགས་པ་སྐྱིད་སྡུག་ཁག་ནས་མང་པོ་ཞིག་ཕེབས་ཡོད་རེད། ནིའུ་ཡོག་ལ་ཆ་བཞག་ན་ཨ་ནི་ང་ཚོ་ཊི་བེཊ་ཝེ་དེ་ཚར་དང་པོ་ཆགས་ཀྱི་ཡོད་རེད། ལམ་ཁ་གི་མིང་ཞུ་མཁན། གཉིས་པ་དེ་ད་ལྟ་ས་སྐྱ་བརྩེ་ཆེན་ཝེ་ལབ་དེ་ང་ཚོ་ཚར་གཉིས་པ་དེ་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་ཚོགས་པ་སྐྱིད་སྡུག་ཁག་ཚང་མས་ཀྱི་སོ་སོ་གི་ཚོགས་པ་ག་བ་ལ་གནས་བསྡད་ཡོད་ན་དེ་གི་སི་ཊི་རིཊ་དེ་ལ་སོ་སོ་གི་མིང་དེ་ནང་བཞིན་ཞུ་ཐུབ་པ་ཡིན་ན། ང་རང་ཚོ་གི་མིང་དེ་ཐ་ན་ཆུང་ས་ལ་མིང་དེ་མཐོང་བ་ཙམ་གྱིས་ཨོ་ང་ཚོ་བོད་བརྒྱུད་དང་འབྲེལ་བ་ཡོད་པའི་གི་མིང་ཅིག་འདུག་ད་འདི་མི་འདི་ལ་ཚར་དང་པོ་སླེབས་མཁན་ཅིག་ཡོད་པ་ཡིན་ན་དེ་ཚོ་གི་མིང་དེ་མཐོང་དུས་ཨོ་འདིའི་ཁོར་ཡུག་འདི་ལ་ང་རང་ཚོ་བོད་རིགས་ཡོད་ས་རེད་ད། ང་རང་ཚོ་གི་ཆོས་བརྒྱུད་དེ་ཡོད་ས་རེད་ད་བསམ་ནས་བློ་ལ་འཆར་གྱི་རེད་བ། དེ་ཡིན་དུས་ང་ཚོ་གི་འདི་འདྲ་ཞིག་བྱས་རྗེས་ཆུང་ཆུང་འདི་འདྲ་གི་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་མ་འོངས་པ་ལ་ཏན་ཏན་ཕན་ཐོགས་ཀྱི་རེད། འདིའི་རིགས་དེ་ང་རང་ཚོ་མི་རྒྱུད་ནས་མི་རྒྱུད་གནས་བསྡད་བཞིན་དུས་ཨ་ནི་ད་ལན་གྱི་གྲུབ་འབྲས་དེ་ཧ་ཅང་ཡག་པོ་དང་། མ་འོངས་པ་ལ་ད་ག་ནང་བཞིན་བརྩེ་ཆེན་ཚོགས་པ་ནས་ད་ལྟ་ང་ཚོ་གི་ལས་འཆར་ད་ལྟ་གྲུབ་མ་གྲུབ་ཧ་གོ་གི་མེད་དེ། ད་ལྟ་ང་རང་ཚོ་གི་འདི་མི་གྲོངས་ན་ད་ལྟ་ང་ཚོ་ཅིག་མི་གྲོངས་ས་ལ་ང་ཚོ་ཕུང་པོ་འཁྱེར་ནས་སྨོན་ལམ་ཚོགས་ས་དེ་འདི་ཚོ་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་ཚོ་non-profit organization ཁེ་མེད་ཀྱི་ཚོགས་པ་དེ་ཚོ་ལ་ཁེ་ཕན་ཐོབ་ཐང་ཞིག་ཡོད་རེད། དེའི་ཐོབ་ཐང་དེ་ད་ལྟ་ང་ཚོ་ཞུ་ཡས་ཀྱི་འཆར་གཞི་ཡོད། གལ་སྲིད་དེའི་ཐོབ་ཐང་དེ་ད་ཞུ་དགོས་ན་ད་ལྟ་ང་ཚོ་ཇུ་ལེན་ཨོ་ཕིས་ཁོང་ཚོ་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེའི་ཐོབ་ཐང་དེ་རག་སོང་ན་ཁེ་ཕན་ག་རེ་ཡོད་ཟེར་ན། ད་ལྟ་ང་རང་ཚོ་ཐད་ཀར་ཕར་འགྲོ་བ་ཡིན་ན་ད་མི་གྲོངས་ན་སྨོན་ལམ་ད་ཕ་གི་ལ་ཅིག་གྲོངས་ཡས་ཀྱི་ཆེད་དུ་སྨོན་ལམ་འདོན་དེ་འདྲ་ལ་སྒོར་མོ་1000་ཌོ་ལར་1000་དེ་འདྲ་ཁོང་ཚོ་ཅར་ཇི་བྱེད་ཀྱི་འདུག་ཁེ་མེད་ཀྱི་ཚོགས་པ་དེ་ང་ཚོ་ལ་ཐོབ་ཐང་དེ་རག་ན་50%་འདྲ་བོ་ཅིག་མར་ཆད་ཆ་ཆགས་འགྲོ་གི་ཡོད་རེད། དེ་ང་ཚོ་ད་ལྟ་ལས་འགུལ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་འདྲ་བྱུང་ཡིན། མ་འོངས་པ་འགྲོ་ན་དེ་ནི་ང་རང་ཚོ་གི་མི་སུ་འདྲ་འདྲ་བོ་ཅིག་ལ་དེ་འདྲའི་དཀའ་ངལ་འཕྲད་དུས་ཚོགས་པ་བརྒྱུད་ནས་ཅིག་མར་འབྲེལ་བ་བྱེད་སོང་ན་ཨ་ནི་འགྲོ་སོང་གི་ཆ་ནས་ཆུང་ཆུང་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་ཡ་གི་རེ་བ་དང་། ད་བརྩེ་ཆེན་ཚོགས་པ་གི་དེ་འདྲའི་གི་ལས་འཆར་དེ་འདྲ་ད་ལྟ་ང་ཚོ་སྤེལ་དང་སྤེལ་བཞིན་པ་ཡིན། ཨ་ནི་མཐའ་དོན་ལ་ཨ་ནི་དེ་རིང་འདི་ཉི་མ་བཟང་པོ་འདི་ལ་ཚོགས་མགོན་དུ་གོང་མ་ཁྲི་ཆེན་རིན་པོ་ཆེ་ཚོགས་མགོན་དུ་ཕེབས། ད་ག་ནང་བཞིན་སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་42པ། ད་ག་ནང་བཞིན་གདུང་སྲས་ཨ་ཀཱཤ་པ་ཅན་རིན་པོ་ཆེ། རྗེ་བཙུན་མ། ཨ་ནི་རྒྱལ་ཡུམ་ཆེན་མོ་ལགས། ཚང་མ་འདུག་ཚོགས་མགོན་དུ་ཕེབས། ཨ་ནི་ཇུ་ལེན་ཨོ་ཕིས་ཀྱི་མི་སྣ་གལ་ཆེན་ཚང་མ་འདུག་ཕེབས་ནས། ཨ་ནི་ང་རང་ཚོ་གི་ཉི་མ་དེ་དཔེ་རྟེན་འབྲེལ་བཟང་པོ་བྱུང་། ལྷག་པར་དུ་ཨ་ནི་མི་མང་མང་པོ་ཅིག་རྒྱབ་སྐྱོར་གནང་ག་འདུག་ཕེབས་འདུག་ཨ་ནི་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ང་རང་མཛད་རིམ་འདི་ལ་གྲུབ་པ་ཡིན། བཀའ་དྲིན་ཆེ།